དེ་ནས་ཚིག་ཐ་མ་གཉིས་ཟེར་ན་འདྲ། དེ་བར་དེ་ལ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་གསུང་ཡ་དེ། ཨ་ནི་གོང་གི་སྐྱབས་འགྲོ་དང་། སྐྱབས་འགྲོའི་གི་རྒྱུ། སྐྱབས་འགྲོའི་བསླབ་བྱ་དེ་གསུང་ཡ་དེ་གི། དེ་ཡང་ལབ་དུས་སྐྱབས་འགྲོའི་བསླབ་བྱ་གསུང་ཡ་གི་གནད་འགག་གཙོ་བོ་དེ་ང་རང་ཚོས་ལས་འབྲས་ཚུལ་བཞིན་དུ་སྲུང་བྱས། ཨ་ནི་བླང་དོར་སྒྲུབ་པ་ལ་རག་ལས་གསུང་ཡ་དེ་སྐྱབས་འགྲོའི་བསླབ་བྱ་དེ་རྒྱས་རུ་བཏང་ཡ་རེད། 然后是父应善思诸业果，如理取舍乃能办。于前者我如是修，欲解脱者如是行。此偈颂当中的第一句，父应。那他这里提到这一句是要广述这一个皈依。 བྱས་ཙང་ང་རང་ཚོས་སྐྱབས་འགྲོ་རྣམ་པར་དག་པ་བྱས་བྱས་ནང་པ་སངས་རྒྱས་པ་ཅིག་བྱས་པ་ཅིག་ཡིན་ཕྱིན་ཆད་དེ་ལ་ལས་འབྲས་ཚུལ་བཞིན་དུ་སྲུང་ཡ་དེ་ང་རང་ཚོའི་རྩ་བའི་གི་རྩ་དོན་འདྲ་པོ་དེ་ཆགས་བསྡད་ཡོད་རེད། 如果是要如理如法的去修持这一个皈依的话，最为根本、最为重要的一点就是如法的守持业果，这是非常的重要，这是根本中的根本。 ག་རེ་རེད་ཟེར་ལབ་ན། ཨ་ནི་སྔོན་ཆད་ཀྱི་ཆོས་ལུགས་ཀྱི་ནང་ལ་དཔེར་ན། ཆོས་ཐམས་ཅད་རྒྱུ་གཙོ་བོའི་ངང་ལས་བྱུང་བ་རེད་ལབ་བྱས་ལས་འབྲས་ཁས་མི་ལེན་མཁན་གྱི་ཕྱི་རོལ་པའི་དཔེར་ན་ཆོས་ལུགས། ཆོས་ཐམས་ཅད་དབང་ཕྱུག་གིས་བཟོས་པ་རེད་ལབ་བྱས་དབང་ཕྱུག་གི་བློ་ཡི་གཡོ་བ་བློ་ཡི་བཀོད་པ་རེད་ལབ་བྱས་ལས་འབྲས་ཁས་མི་ལེན་པའི་ཆོས་ལུགས། ད་ག་ནང་བཞིན་ཏེ་དཔེར་ན་ད་ལྟ་ཡེ་ཤུ་དང་ཁ་ཆེ་ལྟ་བུ་ཆོས་ཐམས་ཅད་དཀོན་མཆོག་གིས་བཟོས་པ་དཀོན་མཆོག་གིས་བཀོད་པ་དེ་འདྲ་ཡིན་པ་ཁས་བླངས་བྱས། ཨ་ནི་ཁོ་རང་ཡང་ལས་འབྲས་ཁས་མི་ལེན་མཁན་དེ་ཚོའི་གྲས་དེ་གིས་ཆོས་ཐམས་ཅད་ཀྱི་འཇིག་རྟེན་གྱི་སྣོད་བཅུད་འདི་ཐམས་ཅད་གང་ལས་འབྱུང་ས་དེ་ལ་རྩ་ཆེན་པོ་ཞིག་བརྩི་བ་རེད། དེ་ནང་བཞིན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཆོས་ཐམས་ཅད་དཀོན་མཆོག་གིས་བཟོས་པ་སངས་རྒྱས་ཀྱིས་བཟོས་པ་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ་ཁས་བླངས་བྱས། རྩ་བའི་རྩ་དོན་དེ་ང་རང་ཚོ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་བ་ནང་བཞིན་ནི་ལས་ཀྱི་བཀོད་པ་ལ་ཁས་ལེན་གྱི་ཡོད་པ་སོང་ཙང་ང་ཚོ་ནང་པ་སངས་རྒྱས་པ་དེ་ལ་ལས་འབྲས་སྨྲ་བ་ཡང་ཟེར་གྱི་རེད། 像有一些宗派，他们会说，一切都是由大自在天所创造。又比如说，像现在会说一切都是，有一些人会说一切都是由造物主所造。所有的宗派都是非常非常的重视万法的根源，事物的根源，是非常非常的重视这一点。所以我们会说，以我们内道来讲，我们会说业生诸世间。所以因此，有人也会把佛教称为说业果者。 དཔེར་ན་དེང་སང་ཨ་ནི་དཔེ་རྒྱ་གི་ནང་ལོགས་ལ་ཡང་ཨ་ནི་ཁ་ཅིག་ལོག་འདུག་བ། 天呐 ཟེར་ཡ་ཅིག་འདི་ཟེར་ཡོང་དུས་འདི་གནམ་གྱི་ལྷ་རེད་བ། གནམ་གྱི་ལྷ་འདི་ག་རེ་རེད་ཟེར་ལབ་ན། ནུབ་ཕྱོགས་པ་འདི་ཚོས་ཀྱིས་ཁོ་རང་ཚོའི་གི་རྩ་ཆེ་ཤོས་དེ་གནམ་གྱི་ལྷ་ལ་བརྩིས་བྱས། Oh my God ཟེར་ཡ་འདྲ་བོ་དེ་འདྲ་གི་ལབ་བྱས་འགྲོ་དུས་གོང་ལ་ཨ་ནི་ཁོ་ཚོའི་གི་དཀོན་མཆོག་ལ་གི་ལབ་དགོས་པ་རེད། དེ་འདྲ་བའི་དཀོན་མཆོག་གི་འཇིག་རྟེན་ཡོངས་རྫོགས་ཀྱི་བཀོད་པ་དེ་དཀོན་མཆོག་གིས་བཟོས་ཡོད་པ་སོང་ཙང་ཁོ་ཚོ་སྐྱིད་ན། ཁོ་ཚོ་སྡུག་ན། ཉེན་ཁ་དང་འཇིགས་སྐྲག་གང་བྱུང་ན་ཡང་དཀོན་མཆོག་ཟེར་ཡག་གི་ཚིག་དེ་ལབ་ནས་ཨ་ནི་སོ་སོའི་གི་དེ་བྱེད་དགོས་རེད། ད་དེང་སང་གོ་འདི་ཤུགས་རྐྱེན་དེ་ཨ་ནི་ཁོ་རྒྱ་གི་ནང་ལ་ཡ་ཚུར་སླེབས་བྱས་ཨ་ནི་ཡོངས་གྲགས་གི་དཔེ་ཨ་ནི་དེ་འདྲའི་གི་我的天呐 ཟེར་ཡ་འདྲ་བོ་དེ་འདྲའི་ལབ་བསྡད་གི་འདུག་བ། འོ་དེ་འདྲའི་བྱེད་ཡ་དེ་ཨ་ནི་བྱུང་བ་དེ་ནུབ་ཕྱོགས་གི་ཤུགས་རྐྱེན་ཐེབས་པ་ཅིག་རེད་མ་གཏོགས་ནང་པ་སངས་རྒྱས་པའི་ཆོས་ལུགས་པ་དེ་ཚོའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་དེ་ཁོ་དོན་གི་ངོ་ཐོག་ནས་བཤད་པ་ཡིན་ན་ཨ་ནི་སྐད་ཆ་དེ་མ་འགྲིག་པ་ཅིག་རེད། 像现在汉地有一个现象，我们会说天哪。那其实这个背后的它的意思，其实说的是天上的神。像西方有一些人在遇到一些事情的时候，也会说我的天哪。他其实说的就是上帝。他这个语言的背后说的是上帝他所遇到的，他所见到的，这些是上帝所造。因此他们会认为一切的苦，一切的乐，所有的这一切都是由上帝所造。那现在我们说的这一个天呢，这个我认为应该是受西方的影响。从一个事实的角度来讲，其实这是不符合实相的。 དེ་འདྲ་ཡིན་ཙང་ང་ཚོའི་ནང་པ་སངས་རྒྱས་པའི་ཆོས་གཞུང་གི་རྣམ་གཞག་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་དང་ལས་འབྲས་ཀྱི་རྟེན་འབྲེལ་འདུག་སེ་བྱས་ནས་ཁས་ལེན་བྱས། ཨ་ནི་ལས་འབྲས་དེ་དཔེ་ང་རང་ཚོའི་གི་སྣོད་བཅུད་ཀྱི་བཀོད་པ་འདི་ཡོངས་སུ་རྫོགས་པ་དེ་རྒྱུ་འབྲས་དང་ལས་འབྲས་ཀྱི་རྣམ་གཞག་ལས་བྱུང་བ་ཡིན་པ་ཁས་ལེན་གྱི་ཡོད་རེད། 那以我们佛教来讲，我们会说业果缘起，我们会说因果缘起，一切的世间，一切的法，都是由业果所产生。 ཨ་ནི་དེའི་ནང་ལོགས་ནས་དཔེར་ན་ང་རང་ཚོས་ལས་ཞེས་པའི་ཚིག་འདི་གི་དོན་དག་དེ་ཨ་ནི་ཁྱོད་རང་ཚོ་ག་འདྲ་ཅིག་གོ་གི་འདུག་ཟེར། 其中，当我们提到业这个字的时候，你们会想到什么？ ལས་ཟེར་བ། 业。 དེའི་སྐབས་ལ་དཔེར་ན་ལས་ཟེར་ཡ་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་ན་བྱ་བ་ལ་གོ་གི་ཡོད་རེད། བྱ་བ་བྱས་ཡོང་དུས་གོང་ལ་ལུས་ཀྱི་བྱ་བ་གཡོ་འགུལ་ལ་སོགས་པ་ག་འདྲ་ཅིག་བྱས་ན། དེ་དང་མཉམ་དུ་བྱ་བ་དེ་དང་མཉམ་དུ་ལས་ཀ་རེ་ལས་རེ་ཡོད་པ། བྱ་བ་ད་ག་རང་ལ་ལས་ཟེར་བ། ད་ག་ནང་བཞིན་ངག་གི་བརྗོད་པ་ཚིག་གཅིག་ཡན་ཆད་ག་རེ་བྱས་པ་ཡིན་ན་ཡང་དེ་དང་མཉམ་དུ་ཡང་ངག་གི་བྱ་བ་རེ་ཡོད་པ། ཡིད་ཀྱི་བསམ་བློ་གི་ཐོག་ལ་ཡང་ཉི་མ་རེ་རེ་བཞིན་དུ་རྣམ་རྟོག་ག་གི་ཚད་ཅིག་ཡོང་བ་ཡིན་ན་རྣམ་རྟོག་རེ་རེ་དང་མཉམ་དུ་ལས་རེ་རེ་ཡོད་པ། དེ་འདྲ་བའི་ལུས་ངག་ཡིད་གསུམ་གྱི་བྱ་བ་འདི་ཚོ་ནི་ལས་ཤུགས་ཀྱིས་བཟོས་པ་ཡིན་ན་དེ་དང་ཆབས་ཅིག་ཏུ་ལས་དགེ་བ་དེ་དགེ་བའི་ངོ་བོར་འགྲོ་བ། ཉེས་པ་གི་ཕྱོགས་སྡུག་ཅག་གི་ཕྱོགས་ལ་སོང་བ་ཡིན་ན་ལས་མི་དགེ་བའི་ཕྱོགས་སུ་འགྲོ་ཡ། དེ་འདྲའི་གི་ཨ་ནི་ལས་དེ་ཡང་ཁོ་གཅིག་ང་རང་ཚོ་བསམ་བློ་བཏང་མྱངས་པ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་བྱ་བ་བཏང་མྱངས་པ་ཅིག་ཡིན་པ་ཡིན་ན་ཨ་ནི་ལས་ཨ་ནི་ལུང་མ་བསྟན་གྱི་ངོ་བོར་འགྲོ་གི་ཡོད་པ་འོ་འདུག་སེ་བྱས་ནས་རེད། 业其实就是有一种作业的这样的一种意思。比如说，当我们身体在行动的时候，其实就是一种作业。那在身体行动的这一个同时，其实是有一个业的。同样的，当我们在言说这一些话语的时候，它也同时也随行着一个业。我们的心中升起何种的这一种念头，同行的也是有一种业。那当我们的身口意三门的作业是好的时候，那与它同时随行的这一个业就是善业。如果我们的身口意三门的这一个作业是恶的，那同时随行于它的就是恶业。如果是中庸的，那么随行于它的这一个业就是无记的。 དེ་འདྲ་ཡིན་ཙང་ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་དགེ་མི་དགེ་གི་ལས་དེ་ལ་བརྟེན་བྱས་ཨ་ནི་ལས་དེ་གི་འབྲས་བུ་དེ་ངེས་པར་དུ་འབྱུང་བའི་གི་ཚུལ་དེ། དཔེར་ན་མདོ་ཏིང་ངེ་འཛིན་རྒྱལ་པོའི་གི་ནང་ལོགས་ལ་ཡ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་སྨིན་གསུངས་བྱས། ཨ་ནི་ཁོ་ལས་ག་འདྲ་ཅིག་བསགས་ཡོད་ན་ཨ་ནི་འབྲས་བུ་ཡང་དེ་དང་མཚུངས་པ་ཅིག་ཡོང་གི་རེད་གསུངས་པ་དེ་དཔེ་ཐུགས་བདེན་པོ་རེད། 身口意三门造何种的业，就会产生何种的果。如同《三摩地王经》里面所提到，作即如何业，当得如是果。 འདིའི་རྒྱུ་འབྲས་ཀྱི་ལས་འབྲས་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་དེ་ང་རང་ཚོ་པའི་ཚད་མ་རིག་པ་ལ་སྦྱང་མཁན་ཨ་ནི་བསྡུས་གྲྭ་སྦྱང་མཁན་དེ་ཚོས་ཀྱི་དཔེ་གསལ་པོ་ཤེས་ནས་དཔེ་རིག་པ་གི་དཔེ་ གཏིང་ཆོད་པོ་བྱས་ནས་ཡོང་ཡ་ཅིག་ཡོད་རེད། ག་རེ་རེད་ཟེར་ལབ་ན། དཔེ་བཞག་ན་ང་རང་ཚོས་དང་པོ་ཨ་ནི་མེ་ལ་བརྟེན་ནས་དུ་བ་འབྱུང་གི་ཡོད་པ་དང་། ཆུ་ལ་བརྟེན་ནས་དུ་བ་འབྱུང་གི་མེད་པ། ད་ག་ནང་བཞིན་གྱི་རྒྱུ་དེ་ཨ་ནི་ཁོ་པའི་ནས་བཏབ་པ་ཡིན་ན་འབྲས་བུ་དེ་ཨ་ནི་སྲན་མའི་མྱུ་གུ་ཡོང་ཡ་མེད་པ། རྒྱུ་དེ་འབྲས་བཏབ་པ་ཡིན་ན་འབྲས་བུ་དེ་ཨ་ནི་པའི་ནས་ཀྱི་མྱུ་གུ་ཡོང་ཡ་མེད་པ། ང་རང་ཚོ་པའི་མངོན་སུམ་ཚད་གྲུབ་ཀྱི་ཐོག་ནས་བལྟས་པ་རེད་ལ། སྔོན་ཆད་ནས་ད་ལྟ་བར་དུ་དེ་འདྲ་བྱུང་བ་རེད་མ་གཏོགས། ས་གནས་འགའ་ཞིག་ལ་ཡ་ནས་བཏབ་དུས་འབྲས་སྐྱེས་འདུག་ཟེར་ཡ་དང་། ས་གནས་འགའ་ཞིག་ལ་ཡ་སྲན་མ་བཏབ་དུས་ནས་སྐྱེས་འདུག་ཟེར་ཡ་དེ་འདྲ་ཁྱོན་ནས་བྱུང་མྱོང་ཡོད་མ་རེད། 像业果的案例，如果是一个学习过摄类学或者学习过释量论的人来讲，他们都是能够非常轻易地去安立这样的一种建立。他们知道只能由火产生烟，水是无法产生烟的，豆的种子是无法产生米的，米的种子是无法产生豆。他们马上透由这种逻辑跟理路，是能够马上就能够无颠倒的去建立因果的这种案例。 དེ་ནི་ང་རང་ཚོ་པའི་ལས་ཟེར་ཡ་དེ། དང་པོ་བསགས་པའི་སྐབས་ལ་ལུས་ཀྱི་ལས་ལྟ་བུ་ཅིག་གི་ཐོག་ནས། དཔེར་ན་ཨ་ནི་སྲོག་ཆགས་ཀྱི་བསད་པའི་བྱ་བ་བྱེད་པ་དེའི་ཚེ་ན། དང་པོ་བསགས་པའི་སྐབས་ལ་བྱ་བ་དེ་ལུས་ཀྱིས་བྱེད་ཀྱི་ཡོད་པ་མཐོང་རྒྱུ་ཡོད་པ་རེད། ཡིན་ན་ཡང་ཕྱིས་སུ་ལས་ཀྱི་བག་ཆགས་དེ་གང་ཟག་དེའི་རྒྱུད་ལ་ཡོད་པའི་གི་སྐབས་ལ། ང་ཚོའི་མངོན་གསལ་གྱིས་ཁོས་སྔས་མ་འདི་འདྲ་ཅིག་བསད་མྱོང་བ་རེད་ཟེར་བ་དེ་ཙམ་གྱིས་མ་གཏོགས་པའི། མི་གཞན་རྒྱུས་མེད་པ་ཅིག་གིས་བལྟས་ན་ཁོས་གི་པའི་ཨ་ནི་སྲོག་ཆགས་བསད་པ་འདི་འདྲ་ཅིག་རེད་ཤག་བསམ་པའི་གི་མངོན་པ་གསལ་པོ་གང་ཡང་ཡོད་མ་རེད། ཡིན་ན་ཡང་ལས་ཀྱི་བག་ཆགས་དེ་ཁོ་རང་གི་ངག་གི་སྟེང་ལ་ཡང་རྒྱུན་དུ་ཡོད་པ་སོང་ཙང་། ཨ་ནི་དེ་འདྲ་བའི་ལས་ཀྱི་བག་ཆགས་དེ་གཉེན་པོའི་སྟོབས་ཀྱིས་དག་པ་མ་བྱས་ཀྱི་བར་དུ། ཨ་ནི་ལས་ཀྱི་བག་ཆགས་དེ་རྒྱུན་ཆགས་སུ་འཇུག་གི་རེད་ལ། གཉེན་པོའི་སྟོབས་ཀྱིས་དག་པ་མ་བྱས་ན་ཉི་མ་གཅིག་ལ་ཡང་ཁོ་རང་ལ་ཡང་དེའི་ལས་ཀྱི་བག་ཆགས་ཀྱི་འབྲས་བུ་དེ་ངེས་པར་དུ་སྨིན་གྱི་ཡོད་རེད། 那像这些业，比如说，如果一个人正在造杀生的这样的一个业的话，我们是能够看见的。但是，像这一些业的习气，我们是看不见的。我们不能够说这一个人相续当中，我们见不到这一个人相续当中是否有杀生的业，我们是见不到的。但是，只要这一个人曾经造过杀生的业，而后并没有通过对治力去净治的话，那么这一个业的习气是会一直存在的，是不会退坏的。 དེ་འདྲའི་གི་སྐབས་ལ་ང་ཚོས་བསམ་བློ་བཏང་དུས་གོང་ལ། བྱས་ཙང་གཞུང་གི་ནང་ལ་གསུངས་བཞག་པ་དེ། ཚེ་འདི་ལ་སྲོག་གཅོད་མང་པོ་བྱེད་མཁན་དེ་གིས་གཞན་གྱི་ཚེ་ཐུང་བ་བྱེད་པ་ཡིན་ཙང་། རང་ཉིད་ཚེ་ཕྱི་མ་གང་ཞིག་གི་ནང་ལོགས་ལ་ཡ་རང་ཉིད་ཚེ་ཐུང་ཐུང་ཆགས་ཡ་རེད་ཟེར་ཡ་དང་། ད་ག་ནང་བཞིན་ཚེ་འདི་ལ་ཡ་རྐུ་མ་བརྒྱབ་བསྡད་མཁན་གྱི་གྲས་དེ་གིས་གཞན་གྱི་ནོར་དེ་དཔེ་ཉུང་ཉུང་བྱས་པ་ཡིན་ཙང་། དེ་ཡི་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་གྱི་ནང་ལོགས་ལ་ཡ་ཚེ་ཕྱི་མ་ཨ་ནི་རང་ཉིད་དབུལ་ཕོངས་ཆགས་ཀྱི་རེད་ཟེར་ཡ་དེ། ང་ཚོས་ཨ་ནི་སྐབས་འགའ་ཞིག་ལ་བསམ་བློ་བཏང་ན་ལམ་སང་ཤེས་ཐུབ་པ་ཅིག་མ་རེད་དེ། ཡིན་ན་ཡང་ཨ་ནི་བསམ་བློ་མང་པོ་བཏང་ཡོང་དུས་གོང་ལ་ཏན་ཏན་དེ་འདྲ་གི་འབྲེལ་བ་ཡོད་པ་ཅིག་ང་ཚོས་མཐོང་ཐུབ་པ་ཅིག་རེད། དཔེར་ན། ཨ་ནི་ད་ལྟ་ཁོ་རང་ང་རང་ཚོ་པའི་ཕ་མ་གཅིག་གི་སྤུ་གུ་ཡིན་ན་རེད། ད་ག་ནང་བཞིན་ས་གནས་གཅིག་ལ་སློབ་གྲྭ་གཅིག་གི་ནང་ནས་ཐོན་མཁན་ཡིན་ན་རེད། འདུག་སེ་བྱེད་དུས་འགའ་ཞིག་གིས་ལས་ཀ་གང་བྱེད་པ་ཐམས་ཅད་པའི་ཨ་ནི་བྱ་བ་ལམ་འགྲོ་ཡོང་བསྡད་ག། ད་ག་ནང་བཞིན་ཁོ་རང་ཚེ་རིང་པོ་ལ་བསྡད་ཐུབ་པ། ནད་ན་ཚ་ཡང་དེ་ཙམ་མི་ཡོང་བ། ཁོ་དང་འདྲ་པོ་འདྲ་པོ་གི་མཐུན་རྐྱེན་ཡོད་མཁན། ཆ་རྐྱེན་ཡོད་མཁན། བློ་སྦྱོང་ཡོད་མཁན་གྱི་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་། ཡང་སྐབས་འགའ་ཞིག་ལ་ལས་ཀ་བྱ་བ་ཁྱོན་ནས་ལམ་འགྲོ་མི་རྒྱུག་པ། ཚེ་ཡང་ཐུང་ཐུང་ཆགས་འགྲོ་ཡ། གང་ནས་ཡོང་བ་ཧ་མི་གོ་བ་ལྟ་བུའི་གི་པའི་ཨ་ནི་ན་ཚ་འདྲ་མི་འདྲ་ཡོང་བསྡད་པ་དེ་གཉིས་ཀྱི་བར་ལ། ཨ་ནི་སྔས་མ་དང་པོ་ནས་པའི་ལས་ཀྱི་རྣམ་གཞག་གི་ ཨ་ནི་པའི་སོ་སོའི་གི་ལས་ཀྱི་བག་ཆགས་མ་འདྲ་བ་དེ་འདྲས་ཡོད་པ་དེ་ང་ཚོས་གསལ་པོ་བྱས་ནས་ཨ་ནི་འགྲེལ་བཤད་རྒྱག་དགོས་ཀྱི་རེད་མ་གཏོགས་དེ་ལས་གཞན་པའི་འགྲེལ་བཤད་རྒྱག་ཡ་ཡོད་མ་རེད། 在许多的经论当中提到，比如说，往昔造诸多这些杀生者，他会比如说这一世寿命非常非常的短暂，而那一些偷盗者，他这一生会非常的贫乏。像这样，其实我们可以通过我们现在的周围的一些事情，我们其实也可以了知到这一点。比如说，同样是一个父母的儿女，同样是在一个地方，在一个班级，或者是说同是拥有同样的物质条件，拥有同样的学识，但是这样的两个人，他们的一生会有非常不一样的遭遇。可能有一个人马上突然就会遇到非常大的一些违缘，比如说寿命短暂，或者一直在生病，或者他所做的很多的事情一直都不顺利，诸如此类。那从这一些，我们可以知道，为什么会有这样的一种差别？是什么决定了这样的一种差别？决定这种差别的唯有业果。 སྤྱིར་བཏང་ལས་ངན་པ་ལ་ཡང་བསམ་བློ་བཏང་ཡོང་དུས། ང་ཚོའི་ལོ་རྒྱུས་ཅིག་མདོ་ཡི་ནང་ལ་བཤད་བཞག་པའི་ལོ་རྒྱུས་ཅིག་ཡོད་རེད། དགེ་སློང་ཅིག་གིས་སྔས་མ་ཆོས་གོས་ལ་ཡང་ཚོས་བརྒྱབ་བསྡད་པ་རེད། དགེ་སློང་ཅིག་གིས་ཆོས་གོས་ལ་ཚོས་བརྒྱབ་བསྡད་པའི་སྐབས་ལ། ཨ་ནི་ཆོས་གོས་ཀྱི་ཚོས་ནི་དམར་པོ་ཆགས་བསྡད་པའི་སྐབས་དེ་ལ། ག་རེ་ཟ། ཚོས་བརྒྱབ་བསྡད་པའི་སྐབས་དེ་ལ། ད་ཆོས་གོས་ཟེར་གྱི་མི་འདུག་གོས་ལ་ཚོས་བརྒྱབ་བྱས་ད་ལྟ་འདི་ནི་དམར་པོ་དེ་འདྲ་ཡོད་རེད་བ། དེ་འདྲའི་ཚོས་བརྒྱབ་བསྡད་པའི་སྐབས་ལ། ཨ་ནི་རྩོད་བཞིན་པའི་སྐབས་དེ་ལ་ཆོས་གོས་དེ་བེའུ་གི་ཤར་གྱུར་སོང་བ་རེད། བེའུ་ཤ་ཟེར་གི། བེའུ་ད་ནི་ང་ཚོ་དེ་ཟོག་གི་བེའུ་གི་ཤ། དེ་ནས་བེའུ་གི་ཤ་བཅུ་བའི་གི་སྐབས་ད་ག་རང་ལ་ཡ་ག་རེ་བྱུང་རེད་ཟེར་ལབ་ན། ས་གནས་ཤ་བཙོས་བསྡད་སྐོར་ད། ཨ་ནི་ས་གནས་དེའི་གི་ཕ་ཕྱོགས་དེ་ནས་མི་འགའ་ཤས་ཅིག་གིས་བེའུ་ཅིག་བརླག་ཤོར་ནས། ཨ་ནི་དེ་ཚོ་དེ་ལ་སླེབས་པ་དང་ཐུག་ཅིག་ཨོ་བེའུ་འདི་དགེ་སློང་འདི་གིས་བརྐུས་ཅིག་ཨ་ནི་ཕ་གིར་ཡ་ཤ་ཅིག་དང་བཙོས་ཚར་ཤག་ཟེར་ཅིག་བེའུ་རྐུན་ཁ་པའི་མངོན་སུམ་གྱིས་རག་པ་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཁོ་བེའུ་གི་ཤ་བཅུ་བསྡད་ཡོད་པ་སོང་ཙང་ཁོ་མ་རེད་ཟེར་ས་འགྲོ་གི་ཡོད་མ་རེད། དེ་འདྲའི་ཞིག་ནི་བེའུ་གི་རྐུན་ཁ་རག་ཅིག་ཟླ་བ་6་ཏུ་ཨ་ནི་དེ་ནང་ལ་བཙོན་ཁང་ནང་ལ་བཅུག་པའི་རྒྱལ་པོ་དེ་གི་བཙོན་ཁང་ནང་བཅུག་པ་རེད། ད་དེའི་རྒྱུ་མཚན་དེ་ཨ་ནི་པའི་ཡ་ཡ་ཡ། ཁོ་རང་རྐུ་མ་རྒྱག་རེད་ཟེར་རོ། རྐུ་མ་རྐུན་ཁ་དགོས་རེད་པ་ད། ཨོ་རེད། ད་དེའི་རྒྱུ་མཚན་དེ་ཡར་རྩད་ཅིག་བཏང་ཡོང་དུས་གོང་ལ་ག་རེ་རེད་ཟེར་ལབ་ན། དེའི་དགེ་སློང་དེ་གི་སྔས་མ་སྐྱེ་བ་སྔ་མ་ལ་ཡ་ཁོ་རང་གི་བེའུ་ཅིག་བརྐུས། དེའི་བེའུ་དེ་བརྐུས་ཚར་དུས་དེའི་གི་བེའུ་གི་པགས་པ་དང་མགོ་སྣ་རྭ་ཅོ་དེ་རང་སངས་རྒྱས་ཕ་གི་མཚམས་བསྡད་ནི་མཁན་ཅིག་གི་མཚམས་ཁང་གི་སྒོ་ཁ་ལ་གཡུག་བྱས། རྐུན་ཁ་དེ་རང་སངས་རྒྱས་ལ་བཀལ་ནས། ཨ་ནི་རང་སངས་རྒྱས་དེ་ཉི་མ་6་ལ་བཙོན་ཁང་ལ་བཅུག་པའི་གི་འབྲས་བུ་ཡིན་པ་དེ་ཨ་ནི་མདོ་གི་ནང་དུ་གསུངས་ཡོད་རེད། མཚམས་པ་གཅིག་མཚམས་པ་དེ་ལ། རང་རྐྱ་གཅིག་མཚམས་པ་རང་རྐྱ་གཅིག་ལ་རྐུན་ཁ་བརྐུས་ནས། མི་གཅིག་གིས་བེའུ་བརྐུས། བེའུ་བརྐུས་ཚར་དུས་རྐུན་ཁ་དེ་མཚམས་པ་རང་རྐྱ་གཅིག་ལ་བཞག་དུས་གོང་ལ་རང་རྐྱ་དེ་ཉི་མ་6་ལ་བཙོན་ཁང་ནང་བཙུད་པའི་འབྲས་བུ་དེ་ལ་ད་ལྟ་ཁོ་རང་ཟླ་བ་6་ལ་བཙོན་ཁང་ནང་སྡོད་དགོས་བྱུང་བ། འོ་ད་དེ་འདྲ་གི་ལོ་རྒྱུས་ཡོད་རེད། 在思维业决定理的时候，经中提到了一个公案。往昔有一个比丘，有一天他正在染衣服，想把这一个衣服染成红色的。当他正在染的时候，突然水中的衣服变成了牛的肉，是突然就变成了牛的肉。那周围的这一些居民正在，因为这个牛是走失了嘛，他们正在找这个牛，刚好是找到了那个比丘所住的地方，然后正好就溅到了他锅中的这一个牛，然后马上他们就说是这位比丘是偷了这一个牛，然后告到这一个，应该算是官府吧，告到了这官府这边，然后这一个比丘就被关了6个月。那么后来，当他们去观察的时候，是因为这一个比丘上一世自己偷了一头牛，偷完这一头牛之后，宰杀，宰杀完以后，把这一个牛的头跟皮扔到了一个正在闭关的独觉的门上，门边，想要嫁祸给这个独觉。由这样的一个业的力量，然后就是这次就是他在染这个衣服的时候，他锅中的这一个衣服突然就变成了牛的肉。